འོ་ལགས་སོ། ལྷན་རྒྱས་ཚང་མ་ལ་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བའི་ཐོག་ནས། ཁ་རྩང་ད་ཁྱེད་རྣམ་པ་ལ་སྤྱི་ཡོངས་བར་གྱི་ད་ལྟ་མེ་ལོང་ཡེ་ཤེས་ཐོག་ལ་རྩོམ་བཀོད་སྟངས་དེ་ཞུ་བ་རེད། དེ་རྩོམ་དེ་བཀོད་ས་དེ་ད་ལྟ་དྲ་རྒྱ་གི་གཞི་མ་དེ་ wordpress.com ཟེར་དེ་དེ་ཐོག་ལ་བཟོས་པ་རེད། ཁ་སང་ཞུ་བ་ཡིན། ད་དེ་རིང་འདི་ནང་ག་རེ་བྱ་ཡིན་ཟེར་ན། ངས་ཁྱེད་རྣམ་པ་ལ་དགེ་བསྙེན་ཟིན་བྲིས་རེ་རེ་བཟོས་ཡོད་རེད། དེའི་བཟོ་ས་དེ་ཡང་ད་ཕ་གི་མ་གཞི་གི་དྲ་གནས་གཅིག་པ་རེད། wordpress.com ཟེར་དེ་ག་ལ་བཟོས་ཡོད་རེད། རྩ་བའི་ཁ་རྩང་དེ་རྩོམ་བཀོད་སྟངས་དེ་མཁྱེན་ཡོད་ཡིན་ན་ཕལ་ཆེར་གཅིག་པ་འདྲ་ཅིག་རེད། རྩོམ་བཀོད་སྟངས་དེ་ནང་གི་མ་གཞི་འཆར་སྟངས་ཚོ་གཅིག་པ་གཅིག་པ་རེད། ད་འོ་ན་ད་ལྟ་འདི་དགེ་བསྙེན་ཟིན་བྲིས་དེ་དང་ཕ་གི་མེ་ལོང་ཡེ་ཤེས་ཀྱི་ད་ལྟ་དྲ་བ་གཉིས་ཀྱི་ཁྱད་པར་ག་རེ་ཡོད་རེད་ཟེར་ན། རྩ་བའི་ཨ་མ་དེ་ང་ཚོས་བདག་དབང་བྱས་ནས་སོ་སོས་ཉོས་མ་ཉོས། དངུལ་སྤྲད་ནས་ཉོས་མ་ཉོས་ཀྱི་དེ་ཁྱད་པར་གཅིག་ཡོད་པའི་ཆ་ནས། ཨ་ནི་ཐོག་མར་གྱི་གཞི་འཇུག་ས་དང་དེ་ཚོ་ལ་མི་འདྲ་བ་མི་འདྲ་བ་ཡོང་གི་རེད། བྱས་ཙང་དེ་ཡིན་དུས་དེ་གསལ་པོ་བྱས་ནས་མ་ཞུ་བ་ཡིན་ན། ཡང་དེ་འདི་ཏོག་ཙམ་ཅིག་ཕན་ཚུན་འཁྲུག་འགྲོ་ཡ་གི་ཉེན་ཁ་ཡོད་རེད་དྲན་དེ་ཞུ་གི་ཡོད། ད་དེ་དགེ་བསྙེན་ཟིན་བྲིས་ཟེར་ཡ་དེ་ལ་སྤྱིར་བཏང་དེ་འདོན་བདེ་བ་ཅིག་རེད། དམིགས་བསལ་སྒེར་པ་འདྲ་བོ་ཅིག་ལ་དེ་ནང་ལ་བྲིས་ན་མི་ཤོང་ཡ་དེ་འདྲའི་རྩ་ཉིད་ནས་ཡོད་མ་རེད། དེ་མེད་དུས་ད་དེ་འཛམ་བུ་གླིང་ཐོག་ལ་མཁས་པ་མང་པོ་ཅིག་གིས། དཔེར་ན་ད་ལྟ་མིང་གྲགས་ཡོད་མཁས་པ་ཌོན་མར་ཊིན་དེ་ཚོ་གིས་ཁོ་རང་ཚོ་གིས་དམིགས་བསལ་གྱིས་ད་ལྟ་ཞིབ་འཇུག་བྱས་དྲ་རྒྱ་དེ་ཚོ་ལ་དགེ་བསྙེན་ཟིན་བྲིས་རང་དབང་བྱས་ནས་ཡོད་རེད་མ་གཏོགས། དེ་དྲ་རྒྱ་ཆེན་པོ་བཟོས་ནས་དེ་འདྲ་བྱས་ན་ཁོ་དངུལ་སྤྲད་ནས་ཁྱོན་ནས་བཟོ་གི་ཡོད་མ་རེད་ཁོ་ཚོས། དེ་བྱས་ཙང་དེ་འདྲ་ཡིན་དུས་ད་ལྟ་ང་ཚོ་དངུལ་མ་སྤྲད་ན་སོ་སོས་བཟོ་ཡ་ཡོད་རེད་དེ་ག་ལ། བྱས་ཙང་དེ་འདོན་བདེ་བ་འདྲ་ཅིག་རེད། ད་འོ་ན་དེ་དངུལ་མ་སྤྲད་ན་སོ་སོའི་དགེ་བསྙེན་བཟོ་དུས་དེ་ལ་དམིགས་བསལ་ཁ་ཤས་བྱེད་ཐུབ་ཀྱི་མ་རེད། དེ་མི་ཐུབ་པ་དེ་ད་ངས་བྱེད་ཀྱི་ཡིན་འཇོག་ལ་རིམ་པ་བཞིན་དུ་བྱེད་ཀྱི་ཡིན། ད་ནི་དེ་ཕ་གི་ང་ཚོ་དྲ་བའི་ཞབས་ཕྱི་ལྟེ་གནས་གཉིས་ཚོ་སོ་སོས་ཉོས་དང་མ་ཉོས་གཉིས་ཀྱི་ཁྱད་པར་དེ་སྐོར་དེ། ཨ་ནི་ངས་དེ་བ་ལ་ཏོག་ཙམ་གལ་ཆེན་པོ་ཅིག་འདུག་དྲན་ཏེ། ཆུང་ཆུང་ངས་ཆེད་དུ་ཅིག་ཞུ་གི་ཡིན་ཞུ་བ་ཡིན། ད་དེ་ཞུ་བ་ཡིན་ན་ངས་ད་ལྟ་འདི་ལ་དཔེ་སྟོན་ཅིག་བཟོས་ཡོད། དཔེ་མཚོན་ཅིག་ཞུ་བ་ཡིན་ན་འདི་འདྲ་རེད། ད་ལྟ་ང་ཚོ་མེ་ལོང་ཡེ་ཤེས་དྲ་བ་དེ་ཕ་གི་བཟོ་ས་ཨ་མ་དེ་གི་དྲ་བ་དེ་མིང་དེ་ལ་འདི་རེད། དྲ་བ་དེ་དྲ་གནས་དེ་སྤྱི་ཡོངས་ཀྱི་དྲ་གནས་དེ། དེ་www.wordpress.com ཟེར་དེ་ད་དེ་རིང་དྲ་བའི་ཞབས་ཕྱི་གཅིག་རེད། འཛམ་བུ་གླིང་ཐོག་ལ་དྲ་བའི་ཞབས་ཕྱི་ཁ་ཚང་ལྔ་ཡོད་རེད་ཞུ་ཡ་དེ་ནང་ནས་གཅིག་དེ་དེ་རེད། དེ་དྲ་གནས་ཨ་མ་དེ་ཁོ་རང་སྤྱིར་བཏང་དེ་རེད། ད་ང་ཚོས་དེ་ནང་ནས་གླ་ཆ་སྤྲད་ནས་ལོ་རེ་ལ་དངུལ་ག་ཚད་སྤྲད་དགོས་དེ་སྤྲད་ནས་དེ་ནས་ཚུར་ཉོ་དུས་ཙམ་པ་སོ་སོས་དེ་ལ་མིང་དེ་འགྱུར་བ་གཏོང་ཆོག་གི་རེད། དཔེར་ན་འདི། ད་ལྟ་དེ་ www. ཨ་ནི་མེ་ལོང་ཡེ་ཤེས་ཟེར། ང་ཚོས་མེ་ལོང་ཡེ་ཤེས་དེ་ནི་མགྱོགས་ལ་ org net com ཟེར་ནས་དེ་སོ་སོས་ག་རེ་རྒྱབ་རྒྱབ་རེད། དེ་ཡིན་དུས་དེ་སོ་སོ་གིས་ད་ལྟ་ད་གླ་སྤྲད་བསྡད་དུས་ལོ་རེ་ལ་གླ་ཆ་སྤྲད་བསྡད་དུས་ཙམ་པ་དེ་བྱས་ན་ཨ་ནི་དེ་ལ་བཟོ་བཅོས་རྒྱག་ཡག་འདི་གཉིས་བར་དེ་བཟོ་བཅོས་རྒྱག་དགོས་འདུག་བ། མཁྱེན་གྱི་འདུག་བ། འདི་གཉིས་བར་དེ་བཟོ་བཅོས་རྒྱག་པ་དེ་བྱས། མེ་ལོང་ཡེ་ཤེས་ཟེར་ཡ་དེ་བཟོ་བཅོས་རྒྱག་ཡག་བྱས། ད་དེ་རེད། ད་གོང་གི་ད་གིན་གོང་ནས་ཞུ་བ་དེ་དྲ་བ་དེ་དྲ་བའི་ཞབས་ཕྱི་ཨ་མ་དེ་རང་ལ་ཁོ་རང་སྒེར་བདག་རིན་པ་མེད་མཁན། ད་འདི་ངས་ད་ལྟ་ཁྱེད་རྣམ་པ་བཟོ་ཡ་དེ་འདི་རེད། འདི་ལ་ག་རེ་རེད་ཟེར་ན་ང་ཚོ་འགྱུར་བ་གཏོང་རྒྱུ་མེད་པ་དེ་ག་རེ་རེད་ཟེར་ན། འདི་མགྱོགས་དེ་ཁོ་རང་གི་དྲ་གནས་དེ་འགྱུར་བ་གཏོང་ཐུབ་ཀྱི་མ་རེད། ང་ཚོས་དངུལ་མ་སྤྲད་གཉིས་ཀྱི་བར་ལ་འགྱུར་བ་གཏོང་ཐུབ་ཀྱི་མ་རེད། འདི་ནས་མ་འདུག་བ་དེ། wordpress.com རང་འདི་ཡར་སོང་ང་། wordpress.com། ད་འོ་ན་ང་ཚོས་འདི་ལ་ག་རེ་མཐུད་ཆོག་པ་རེད་ཟེར་ན་སོ་སོའི་མིང་གཅིག་ཡར་མཐུད་དེ་ལ། མཐུད་པ་ན་ཨ་ནི་སོ་སོ་སྒེར་བདག་རིན་པ་མེད་མཁན་གྱི་དངུལ་སྤྲད་མི་དགོས་མཁན་དེ་དེ་དྲ་བ་དེ་བཟོ་རྒྱུ་ཡོད་རེད། ཡིན་ན་དེ་ནི་མཐུན་རྐྱེན་སོ་སོ་གང་འདོད་ཡ་དེ་བཟོ་རྒྱུ་མེད་པ་དེ་རྒྱུ་མཚན་ག་རེ་ཟེར་ན་དངུལ་མ་སྤྲད་གཉིས་ཀྱི་བར་ལ་བཟོ་ཐུབ་ཀྱི་མ་རེད། དེ་མེད་དུས་ད་ལྟ་ WordPress དེ་རང་འཇགས་བསྡད་བཞག་དགོས་རེད། བྱས་ཙང་དེ་ནི་ཡིན་གཅིག་མིན་གཉིས་མཁྱེན་དགོས་རེད། མེ་ལོང་ཡེ་ཤེས་དང་འདི་གཉིས་མི་འདྲ་བ་དེ་དངུལ་སྤྲད་མ་སྤྲད་ཀྱི་རྒྱུ་མཚན། དེ་ནང་གི་ཆེ་ཆུང་། ཤོང་ཚད་དེ་ཚོ་ལ་ཆེ་ཆུང་ཡོད་རེད། དངུལ་སྤྲད་མ་སྤྲད། དེ་ནས་ནང་གི་བེད་སྤྱོད་ཏོག་ཙམ་འདྲ་མི་འདྲ་གཏོང་ཚང་མ་གཏོང་ཐུབ་མི་ཐུབ་དེ་འདྲའི་ཁྱད་པར་ཡོད་རེད། དངུལ་སྤྲད་མ་སྤྲད། ད་ལྟ་ན་དཔེ་མཚོན་གྱིས་ཞུ་བ་ན་ང་ཚོ་གི་ད་ལྟ་ཐོག་སྒོ་ཆུང་ཐོག་སྒོ་ལགས་ཀྱི་དེ་སྒེར་བདག་ཟིན་བྲིས་དེ་ལ་ངས་དཔེ་བཞག་ན་ཤེས་ཀྱི་ཡོད། ད་ལྟ་འདི་ཁོང་གིས་ཅིག་འདྲ་བོ་ཅིག་བཟོས་པ་ཡིན་ན་ད་དེ་པར་རོགས་དེ་ལ་ཆུང་ད་ཐོག་སྒོ་ཟེར་དེ་མིང་དེ་བྲིས། ཨ་ནི་ཁོ་རང་གི་དྲ་གནས་ཨ་མ་དེ་འབྲི་དགོས་ཀྱི་རེད། ཆ་ཚང་ཅན། བྱས་ཙང་དེ་འབྲི་དགོས་རྒྱུ་མཚན་དེ་ང་ཚོས་དངུལ་མ་སྤྲད་དུས་དེ་འབྲི་དགོས་ཀྱི་རེད། དངུལ་སྤྲད་པ་ན་སོ་སོའི་མིང་བསྒྱུར་ཆོག་གི་རེད། དཔེ་མཚོན་གྱིས་ཞུ་བ་ན་འདི་ལ་འདི་མ་བྲིས་པ་ཡིན་ན། འདི་ནི་འདྲ་བོ་ཅིག་ད་དེ་ www.thogo.com ཟེར་ནས་བྲིས་པ་ཡིན་ན་དངུལ་སྤྲད་དགོས་ཀྱི་རེད། དཔེ་མཚོན་ཞུ་བ་ན་མེ་ལོང་ཡེ་ཤེས་ནང་བཞིན། བྱས་ཙང་དེ་འདི་འགྲོ་སྟངས་དེ་དེ་འདྲ་རེད། དེ་ཐོག་མ་མཁྱེན་ཡང་དཔེ་ཡག་པོ་འདུག་དྲན་དེ་ངས་ཞུ་བ་ཡིན། ཨོ་ལགས་སོ་ལགས། དེ་ནས་གོང་དུ་ད་གིན་དྲ་རྒྱ་དེ་ WordPress ལབ་ཡ་དེ་དྲ་གནས་དེ་ནས་ཚུར་ཉོས་མ་ཉོས་ཀྱི་དངུལ་སྤྲད་མ་སྤྲད་ཀྱི་རྒྱུ་མཚན་གྱིས་ང་ཚོས་བེད་སྤྱོད་ཆེན་པོ་གཏོང་ཐུབ་མི་ཐུབ་ཀྱི་དེའི་རྒྱུ་མཚན་གཅིག་ཞུ་བ་ཡིན། དེ་ནང་བཞིན་གྱི་སོ་སོའི་དངུལ་སྤྲད་མ་སྤྲད་ཀྱི་དབང་གིས་ཡར་འཛུལ་སྟངས་ལ་ནང་ལ་འཛུལ་སྟངས་ལ་ཏོག་ཙམ་མ་ མ་འདྲ་མ་འདྲ་ཅིག་ཡོད་རེད། དེ་ཡིན་དུས་དེ་སྐོར་ལ་སྤེལ་སྟངས་ཅིག་འདིར་ཞུ་གི་ཡིན། སྤེལ་སྟངས་དེ་ག་འདྲ་ཅིག་རེད་ཟེར་བ་ཡིན་ན། ཁ་སང་ད་ཅིག་ཞུས་ཚར་དེ་མཆན་དུ་ང་ཚོས་གླ་ཆ་སྤྲད་ནས་སོ་སོ་ཉོས་བྱས་ཡོད་ན། དཔེ་བཞག་ན་མེ་ལོང་ཡེ་ཤེས་ལྟ་བུ་དེ་རེད། མེ་ལོང་ཡེ་ཤེས.org བྲིས་ཚར་དུས་དེ་ནས། ད་ལྟ་དེ་ཁྲེལ་ཡོད་དེ་འགན་བྱས་ན་ཁ་ཚང་འགྲོ་སྟངས་གཅིག་པ་རེད་དེ། ཁ་ཚང་མཆན་དང་སོང་། དེ་རྗེས། དེ་ཡ་ཆབ་གསང་དེ་རྒྱབ་པ་དང་དེ་ནས་ནང་འཛུལ་ཡ་དེ་རེད། ནང་འཛུལ་སའི་ས་ཆ་དེ་ལབ་གི་འདུག་བ། ཁ་ཚང་གསང་མིང་དང་སྤྱི་མིང་ཁྱེར་ཤོག་ཟེར་ས་དེ་ལབ་གི་རེད། ད་དོ་རིང་སྒེར་བདག་གི་དྲ་བ་དེ་ལ་རིན་པ་མི་དགོས་མཁན་སྒེར་བདག་དྲ་བ་དེ་ལ་འཛུལ་སྟངས་ག་འདྲ་རེད་ཟེར་ན། གོང་དེ་ད་གིན་ཞུས་ཚར་ཡིན། དེ་མིན་ཁོ་རང་གི་དྲ་གནས་ཨ་མ་དེ་རྒྱབ་འདུག་གོ་རེད། wordpress.com ཟེར་དེ་རྒྱབ་དགོས་ཀྱི་འདུག་བ། ད་དེའི་གོང་ལ་སོ་སོ་གི་མིང་དེ་རྒྱབ་དགོས་རེད། སོ་སོའི་ད་ལྟ་ཟིན་བྲིས་ཀྱི་མིང་ཅིག་བྲིས་ཡོད་རེད། ངས་དེ་རྒྱབ་དགོས་རེད། དཔེར་ན་ཏི་སི་པི་འདྲ་བོ་ཡིན་ན་ཏི་སི་པི། ད་དེ་ངས་སོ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 ་གཏོང་གི་དེ་མཆན་རོགས་བྱས་ན་བས་མཆན་གི་རེད། ཁྱོད་ཁྲི་ལྡེ་འདྲ་བོ་བྱས་ན་ཁྲི་ལྡེ་བྱས། ཁྱོད་ཐོག་སྒོ་འདྲ་བོ་བྱས་ན་ཐོག་སྒོ། ཨ་ནི་སི་པི་མིག་ཡིན་ན་སི་པི་མིག་དེ་རང་རེད། ད་དེའི་ཁ་ལ་དྲ་གནས་ཨ་མ་དེ་ཆ་ཚང་རྒྱབ། དེ་ནས་རྒྱབ་ཚར་བ་དེ་གཞི་ནས་ཁ་ཚང་རྒྱབ་ནས་ཀྱི་ཁྲེལ་ཡོད་དེ་འགན་བྱས་WP ཨ་ནི་དཀྱིལ་མ་དེ་ཕར་བྱས་admins། ད་དེ་རྒྱབ་ཚར་དུས་དེ་ནས་མ་གི་ག་ས་ང་ཚོ་མཐེབ་གཞོང་ཐོག་ནས་ཨེན་ཊར་རྒྱབ་དུས་གཞི་ནས་ད་ཡང་སྒོ་ཡར་འཛུལ་ས་དེ་སླེབས་ཀྱི་རེད། བྱས་ཙང་དེ་སྐོར་དེ་ཞུ་གི་ཡིན་མགྱོགས་ལ། ཨོ་ལགས་སོ། དེ་ནས་ད་ལྟ་གོང་དུ་ཞུ་བ་ནང་བཞིན་བྱས་ད། ཁ་ཚང་ཅིག་ཞུས་ཚར་བ་རེད། ང་ཚོ་དྲ་གནས་ཐོག་ལ་འཇུག་དུས་ཡིན་གཅིག་མིན་གཉིས་དྲ་འཇུག་མཉེན་ཆས་ཅིག་སྒོ་སྤེལ་དགོས་རེད། ད་དེ་ཚང་མས་མཁྱེན་འདུག་དེ་ངས་ཁ་ཤས་ཅིག་ཞུས་ཚར་བ་རེད། དེ་མིང་དེ་ཚོ་ཁོང་གིས་ད་ལྟ་ཕ་གི་མེ་ལོང་ཡེ་ཤེས་གླེང་སྟེགས་ལ་གཏོང་གནང་སོང་། དེ་ཡིན་དུས་ད་དེ་ཚོ་ཡང་བསྐྱར་གཏོང་གི་འདུག་ན་དེ་ཚོ་མིང་དང་དྲ་ཐག་ཚོ་མགྱོགས་ལ་གཏོང་ཆོག་གི་རེད། མདོར་བསྡུས་ན་དྲ་འཇུག་མཉེན་ཆས་ཀྱི་སྒོ་སྤེལ་གི་རེད་བ་ལ་ཁ་ཚང་ནང་བཞིན་རེད། ད་ཁ་ཚང་དེ་ལ་ག་རེ་བྱོས་རེད། www རྒྱབ་དེ་ནས་དེ་མེ་ལོང་ཡེ་ཤེས.org རྒྱབ་དེ་ནས་དེ་ཁྲེལ་ཡོད་ལྡན་གི་དེ་ཚོ་རྒྱབ་ཡིན་པ། ད་ད་ལྟ་གོང་ནས་ཞུ་བ་རེད། ངས་ད་དཔེ་མཚོན་ཅིག་ད་གིན་ཞུས་སོང་ཨ། དོ་རིང་ང་ཚོ་འདི་རིང་འགྲོ་དགོས་རེད། འདི་མ་ཡིན་པ་བྱས་ང་ཚོ་ལ་དངུལ་མ་ངས་ང་ཚོས་དངུལ་མ་སྤྲད་དུས་བསམ་པ་འདི་ཆ་ཚང་དེ་ལ་བདག་དབང་མེད་རེད་བ། དེ་མེད་དུས་ད་ང་ཚོ་གི་འདི་འདྲའི་མིང་དེ་རྒྱབ་ཨ་ནི་དེ་རྒྱབ་ཡ་ད་ད་ནི་གོང་ནས་ཞུ་བ་ནང་བཞིན་རེད། དེ་རིང་ཅིག་ལ་འགྲོ་དགོས་རེད། དེ་ཡིན་དུས་ད་འདི་ལ་ད་ད་ཁྱོད་ཐོག་སྒོ་ལགས་ཀྱི་དེ་དཔེ་མཚོན་བྱས་ནས་བཤད་ཀྱི་རེད་བ། ཨ་ནི་ཐོག་སྒོ་བྱས། ད་དེའི་ཌོཊ་རྒྱབ་དགོས་དོ་དེ་ལ། ཨ་ནི་ཁོ་རང་དྲ་གནས་ཨ་མ་དེ་རྒྱབ་དགོས་རེད། ད་དེ་ཡིན་གཅིག་མིན་གཉིས་རྒྱབ་དགོས་རེད་བ། དེ་བྱས། press.com དེ་ཁོ་རང་དྲ་གནས་ཨ་མ་བྱས། དེའི་ཁ་ལ་ད་ཁྲེལ་ཡོད་ལྡན་མཁན་དེ་བྱས། ཨ་ནི་WP ཕར་ཚག་འདྲ་བོ་དེ་བྱས། ཨ་ནི་ADMIN། ད་དེ་རྒྱབ་ཚར་དུས་ཨེན་ཊར་རྒྱབ་དགོས་རེད། ཨེན་ཊར་ཟེར་དེ་ཡོད་ར་ང་ཚོ་འདི་ཡོད་ལ། དེ་རྒྱབ་དུས་ད་དེ་ཁ་ཚང་ཡང་འཛུལ་ས་དེ་སླེབས་སོང་ཨ། བྱས་ཙང་འཛུལ་ས་དེ་སླེབས་དུས་ད་དེ་འཛུལ་སྟངས་དེ་སོ་སོ་གི་ཁ་ཚང་ཕལ་ཆེར་གཅིག་པ་འདྲ་ཅིག་རེད། སོ་སོའི་སྤྱི་མིང་དེ་བྱས་དེ་ལ་གསང་ཡུམ་གསང་ཚིག་ཟེར་འདུག་བ་དེ། དེ་ཡིན་དུས་དེ་ལ་གསང་ཡུམ་དབང་འགྲོ་འགྲོ་རྒྱག་ཡར་འཛུལ་ཡ་རེད། ད་དེ་གི་དེ་ཨ་ནི་སོ་སོ་ལ་ཕར་འབུལ་འོང་གི་རེད། འོ་དེ་དུས་ཞུ་ཆོག་སོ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 ་ཞུ་གི་ཡིན། འོ་ལགས་སོ། དེ་ནས་གོང་དུ་ད་ལྟ་སོ་སོ་སྤྱི་མིང་དང་གསང་ཡུམ་དང་ཚོ་ལ་རྒྱབ་ཚར་དུས། ཨ་ནི་ད་དྲ་གནས་འདི་འདྲ་ཅིག་སླེབས་འདུག་ཁ་ཚང་སྤྱི་སྟངས་ཅིག་ཞུས་ཚར་རེད། ཁོ་དྲ་ཨ་མ་དེ་བཟོ་ས་དེ་གཅིག་པ་ཡིན་དུས་དངུལ་སྤྲད་ན་འདྲ་མ་སྤྲད་ན་འདྲ་ནང་གི་འཆར་སྟངས་དེ་ཚོ་དང་བཀོད་པ་དེ་གཅིག་པ་འདྲ་ཅིག་ཕལ་ཆེར་ཤར་འོང་གི་རེད། དེ་ཡིན་དུས་འདི་འདྲ་ཅིག་ཤར་བསྡད་ཀྱི་འདུག་བ། ད་ཁ་སང་གོང་ནས་ཅིག་ཞུ་བ་ཡིན། དང་རིང་དམིགས་བསལ་དེ་དེ། རྩོམ་སྤེལ་སྟངས་དེ་གཙོ་བོ་ཐོག་ནས་བཤད་ཀྱི་ཡིན། དེ་རིང་མགྱོགས་ལ་ཡང་ལྟ་བ་བཀོད་པ་འདྲ་འདྲ་མི་འདྲ་དེ་རིང་དགོས་ཀྱི་འདུག་ན་ག་ལེ་ག་ལེ་རིམ་པ་བཞིན་དུ་བཤད་ཆོག་གི་རེད། ཐོག་མར་དེ་ལ་རྩོམ་བཀོད་སྟངས་དེ་ཏོག་ཙམ་མཁྱེན་བསྡད་པ་ན་ཡག་པོ་ཡོད་རེད། ད་པོ་སི་ཟེར་དེ་ཁ་སང་ཞུས་ཚར་བ་རེད། རྩོམ་རིག་རེད། ཨ་ནི་ཨེ་ཌི་ཟེར་དུས་གསར་པ། སྒྲིག་པའམ་ཡང་ན་ག་ཟེར་ན་བཀོད་པ། ད་ནིའུ་ཟེར་དུས་གསར་པ། རྩོམ་གསར་པ་ཅིག་བཀོད་གི་ཡིན་ཟེར་དེ་རེད་བ་ལ། དེ་འདི་ག་མནན། ད་མནན་ཚར་དུས་དེ་ལ་རྩོམ་གྱི་མིང་དེ་བྲི་ས་རེད་བ། རྩོམ་མིང་དེ་བྲི་ས། འདི་རྩོམ་གྱི་རྩོམ་ལུས་ཨ་མ་ཁོ་རང་བྲི་ས་རེད། བྱས་ཁ་སང་ནང་བཞིན་གྱི་སྤེལ་སྟངས་བྱས་ན་འདི་ངས་ཅིག་འཁྱེར་བསྡད་ཡོད། དེ་བྱས་ད་འདི་དཔེ་མཚོན་ཅིག་ཞུ་བ་ཡིན་ན། འདི་མིང་དེ་རྒྱག་ས་དེ་དེ་ལ། དཔེར་ན་དྲི་བ་གནའ་བོའི་བོན་ཟེར་ན་གང་ཡིན་ཟེར་དེ་བྱས་ནས་ལན་དེ་ཁོང་ཅིག་རྩོམ་ཨ་མ་དེ་དེ་བྲིས་ཡ་དེ་རེད་བ། འདི་དེ། ཕལ་ཆེར་མཁྱེན་བསྡད་པ་བཟོ་འདྲ་ཅིག་རེད། ད་འདི་གི་དོ་རིང་ངས་ཅིག་ད་ཁ་སང་ཅིག་ཞུས་ཚར་ཏེ་དོ་རིང་ནན་ཏན་ཅིག་ཞུ་གི་ཡིན། དཔེར་ན་འདི་འདྲའི་འདྲ་བོ་ཅིག་ལ་རྩོམ་དེ་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན་ང་ཚོ་འདི་ནས་གདམ་དགོས་པ་ཡོད་བ། འདི་ནང་ནས་དཔེར་ན་ད་ལྟ་ཁྱུང་ཐོག་པོ་ལགས་ཀྱི་ཨ་ནི་ཟིན་བྲིས་ནང་ལ་འགྲོ་བ་ཡིན་ན། ཟིན་བྲིས་ནང་ལ་ཕ་གིར་འགྲོ་དུས་ཙམ་པ་ཨ་ནི་ཁོ། འདི་སྡེ་ཚན་དཔེར་ན་འདི་དཀར་ཆག་ཅིག་འདུག་བ། འདི་དཀར་ཆག་འདི་ནང་ག་རེ་ག་རེ་འདི་ཤར་དགོས་ཀྱི་རེད་ད་ལྟ་དེ། དཔེ་ཅིག་བཞག་པ་ཡིན་ན་དཔེར་ན་སྙན་ངག་རང་མོས་དཔྱད་རྩོམ་བཟོ་འདྲ་ཅིག་ད་དཔྱད་རྩོམ་འདྲ་བོ་དེ་ནང་ལྟ་བའི་ཐོག་ན་སྨྱུག་སྟེགས་ཟེར་དེ་ཁ་ལ་འགྲོ། ཨ་ནི་སྨྱུག་སྟེགས་ཟེར་དེ་ནང་ནས་དཔྱད་རྩོམ་ཟེར་དེ་ཧ་གོ་དགོས་འདུག་བ། མདོར་བསྡུས་ན་དཔྱད་རྩོམ་ཟེར་དེ་བཙལ་དགོས་ཀྱི་རེད། ཕ་གིའི་རྩོམ་དེ་འདི་རྩོམ་དེ་དེ་དཀར་ཆག་ག་རེ་ནང་ཤར་དགོས་ཀྱི་ཡོད་མེད་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་མཁྱེན་དགོས་རེད་བ། ད་དཔྱད་རྩོམ་དེ་འདུག་བ། དཔྱད་རྩོམ་ཟེར་དེ་འདི་ལ་ཡོད་རེད། དཔྱད་རྩོམ་ཟེར་དེ་ག་ནས་ཨ་ནི་ཕབ་ལིཤ། ད་རྩོམ་བཀོད་སྟངས་སྤྱི་སྟངས་ཅིག་དེ་ཅིག་རེད་བ། ད་དེ་འདྲའི་ཅིག་རྩོམ་ཅིག་བཀོད་ཚར་དུས། དཔེར་ན་འདི་འདྲ་བ་ཞིག་ན་མདུན་ལོགས་མདུན་ངོས་ལ། འདི་ཆ་ཚང་དེ་རྩོམ་དེ་ད་ལྟ་ཤར་བསྡད་ཀྱི་འདུག་བ། དེ་ལ། འདི་ག་དཔེར་ན་མནན་པ་ཡིན་ན་རྩོམ་འདི་ཆ་ཚང་ཅིག་ཤར་གི་རེད། ཡིན་ན་ལས། འདིའི་མདུན་འདི་ཆ་ཚང་དེ་མི་ཤར་བ་བྱས། ཕྱེད་ཀ་འདྲ་བོ་ཅིག་མ་གཏོགས་མི་ཤར་བ་བྱས། ཨ་ནི་མུ་མཐུད་དུ་ཀློག་ཟེར་ཡས་དེ། དེ་ག་འདྲ་བྱེད་དགོས་ཡིན་མིན་དེ་དོ་རིང་དེ་ཅིག་ཞུ་གི་ཡིན་དེ་ལ། ད་འདི་ག་འདྲ་བྱེད་དགོས་ཟེར་ན། ག་བ་ནས་གཅོད་དགོས་དགོས་ན་སོ་སོའི་དེའི་མཚམས་དེ་ལ་མདའ་རྩེ་དེ་འཁྱེར་འོང་ཞོག་དེ་ལ་ཟེར་འདི་ཟེར་དེ་ཁ་ལ་ཞོག་ན་འགྲིག་ས་རེད། དེ་ནི་དེ་ལ་རྟགས་ཅིག་འདུག་བ་དེ། འདི་རྟགས་དེ་དཀྱིལ་མ་ནས་ཕར་ཅིག་ཁ་ཚིག་ཅིག་ཡོད་བཟོ་འདྲ་བྱས། འོ་དེ། ད་དབྱིན་ཇི་ཅིག་མ་དང་པོ་དང་དབྱིན་ཇི་དང་ཤེས་མཁན་ཡོད་ན་insert ཨ་ནི་read more, read more ཟེར་གི་རེད་དབྱིན་ཇི་ཐོག་ལ། ཨ་ནི་ང་ཚོས་མུ་མཐུད་ཀློག་ཟེར་དེ་རེད། དེ་ག་ཅིག་མནན་པ་དང་ཁོ་རང་གི་དེ་བར་ཅིག་ཆུང་འགྲོ་གི་འདུག་བ། ད་དེ་སྐྱེས་ཚེ་དེ་ལ་update ཡང་ན་publish བྱས། ཨ་ནི་དེ་བྱེད་དུས་ད་མདུན་ལ་ལྟ་བ་ན་ད་གིན་རྩོམ་དེ་ཆ་ཚང་ཅིག་ཤར་གི་མ་རེད་དེ། ཆ་ཚང་མི་ཤར་བ་བྱས་དབྱིན་ཇི་ཁོ་རང་ཐོག་ལ་continue reading མུ་མཐུད་ནས་ཀློག་ཟེར་དེ་རེད། བྱས་ཙང་འདི་ཚོ་མུ་མཐུད་ནས་ཀློག་ཟེར་དེ་ད་ལྟ་དེ་བཟོ་རྒྱུ་ཡོད་མ་རེད། མ་ཡིན་པའི་མེད་པའི་རྒྱུ་མཚན་ག་རེ་ཟེར་ན་བོད་ཡིག་ཐོག་ལ་ང་ཚོས་དངུལ་མ་སྤྲད་དུས་འདི་བཟོ་ཐུབ་ཀྱི་མ་རེད། ད་མེ་ལོང་ཡེ་ཤེས་འདྲ་བོ་དེ་ཚོ་ཡིན་ན་འདི་འདྲའི་བཟོ་རྒྱུ་ཡོད་རེད། ག་རེ་ཟེར་ན་དངུལ་སྤྲད་བསྡད་པའི་རྒྱུ་མཚན་གྱིས། བྱས་ཙང་ད་ཁ་ཤས་ཁ་ཤས་ཏོག་ཙམ་མ་འདྲ་བ་ཡོད་རེད་ཞེས་ཡ་དེ་དེ་རེད། འོ་ལགས་སོ། ད་རྩོམ་གཅིག་ད་ལྟ་འདིའི་བར་གོ་སྟངས་གཅིག་བྱས། ཨ་ནི་དེ་ལ་མུ་མཐུད་ཀློག་ཟེར་དེ་འཇོག་སྟངས་དེ་ཚོ་གོ་བདེ་བྱས་ཏེ། འོ་ལགས་སོ། དེ་ནས་ད་རྩོམ་དེ་བར་གོ་སྟངས་དེ་ཁ་སང་ཞུས་ཡོད་རེད། དོ་རིང་ཞུས་ཡོད་རེད། ཕལ་ཆེར་འདྲ་བོ་འདྲ་བོ་བྱས་ད་དེ་ཕལ་ཆེར་མཁྱེན་འགྲོ་གི་རེད། བསྐྱར་དུ་ཡང་ཅིག་གཟིགས་པ་ཡིན་ན། ད་དོ་རིང་འདི་ནང་ལ་གལ་ཆེ་ཤོས་ཅིག་ག་རེ་ཟེར་ན་པར་གོ་སྟངས་དེ། པར་ཕ་གིར་དྲ་ཐོག་ཞོག་ཡ་དེ་སྐོར་དེ་གཅིག་བཤད་ཀྱི་ཡིན། དེ་ལ་ཏོག་ཙམ་མ་འདྲ་བ་ཅིག་ཡོད་འདི་ནང་། མེ་ལོང་ཡེ་ཤེས་ཡིན་ན། ག་འདྲ་བྱེད་དགོས་མེད་འདི་སོ་སོའི་སྒེར་བདག་གི་དྲ་བ་ཡིན་ན་ག་རེ་བྱེད་དགོས་མེད་དེ་ཏོག་ཙམ་མ་འདྲ་བ་གཉིས་འདྲ་བོ་ཅིག་ཡོང་གི་འདུག་དེ་ཡིན་དུས་དེ་བཤད་ཀྱི་ཡིན། ད་ག་རེ་བྱེད་ཀྱི་ཡིན་ཟེར་ན་ཐོག་མ་དེ། གོང་ཆེ། སྒེར་བདག་དྲ་བ་འདྲ་བོ་ཅིག་ཡིན་ན། དེ་ལ་པར་ཞོག་ཡ་དང་། འདི་ད་ལྟ་རྩོམ་གྱི་ག་བ་པར་ཞོག་དགོས་ན་དེ་ལ་མདའ་རྩེ་དེ་འཁྱེར་འོང་། དེ་ལ་ཐོག་ནས། ཨ་ནི། འདི་ད་ལྟ་add media ཟེར་ཏེ། add ཟེར་དུས་གསར་པ་བྱས། media ཟེར་དུས་ད་ལྟ་གཟུགས་བརྙན་རེད་དེ། འོ། པར་དང་ཨ་ནི་གློག་བརྙན་རེད། ཡིན་ནའང་པར་དེ་རེད་བ། ད་ལྟ་གཙོ་བོ་དེ། དེ་ཡིན་དུས་དེ་ག་ལ་མནན་དགོས་རེད། དེ་ག་མནན་དུས་ཨ་ནི་ཁྱེད་རང་གི་ད་ལྟ་སོ་སོ་གི། འདི་ད་ལྟ་སོ་སོ་གི་དྲ་ཚིགས་ནང་ལ་ཡོང་མཁན་གྱི་པར་ཚང་མ་ཤར་གི་རེད། དེ་མནན་པ་ཡིན་ན་ཨ་ནི་སོ་སོའི་གློག་ཀླད་ཐོག་ལ་ཡོང་མཁན་གྱི་པར་ག་རེ་ཡོད་ན་དེ་ལེན་དགོས། དེ་ལེན་དུས་དེར་གཅིག་ནས་ཀྱི་འདི་ནས་select ཟེར་དུས་ངས་བདམས་གི་ཡིན་ཟེར་དུས། ཡིག་ནོར་བདམས་གི་ཡིན་ཟེར་འདི་ནས་འགྲོ་ན་ནི་སོ་སོ་གི་གློག་ཀླད་ནང་ལ་ག་བ་ཡོད་མེད་དེ་མཁྱེན་ཡོང་ཡ་དེ་རེད། ད་དེ་མ་མཁྱེན་དེ་ཅི་ཞིག་ར་མེད་པ་བྱས། ད་གོང་ཆེན་དེ་རིང་པར་ཅིག་ཕ་གི་ལ་བཞུགས་དུས། པར་འདི་འདྲ་བོ་ཅིག་བཞུགས་པ་ཡོང་དུས་དང་། པར་དེ་དེ་རྟགས་བརྒྱབ་ཚར་དུས་དེ་ནས་འདི་ལ་འགྲོ་insert into post ཟེར་དུས། འདི་པར་དེ་ནང་ལ་འཇུག་གི་ཡིན་ཟེར། ག་བ་ལ་འདི་ད་ལྟ་རྩོམ་འབྲི་བཞིན་པ་དེ་ནང་ལ་འཇུག་གི་ཡིན་ཟེར་དུས། དེ་ལ་ཁེལ་འགྲོ། ཨ་ནི་དེར་ཆགས་ཀྱི་འདུག་བ། ད་འདི་ཆགས་དུས་འདི་ཏག་ཏག་ཡི་གེ་དེ་ཆ་མ་མཉམ་པར་ཡོང་གི་རེད། དེ་མི་ཡོང་བའི་ཆེད་དུ་པར་དེ་ཐོག་ལ་རང་འཇགས་ཅིག་མནན་པ་ཡིན་ན་ཨ་ནི་ཁོ་རང་བདེ་སྟོང་ག་འདྲས་ཚང་མ་ཤར་གྱི་འདུག་བ་དེ། ཡིན་དུས་ད་ནམ་རྒྱུན་ཡག་ཤོས་འདྲ་བོ་དེ་དེ་align left ཟེར་ཏེ་གཡོན་ཕྱོགས་ལ་འཇོག་གི་ཡིན་ཟེར་ཡ་དེ་རེད། བྱས་ཙང་དེ་ཡིན་དུས་འདི་འདྲ་ཅིག་ལ་བཞག་པ་ཡིན་ན་ཨ་ནི་ཡི་གེ་ཚང་མ་འདི་ཕྱོགས་ལ་བསྡད་པ་བྱས་པར་ཁོ་རང་བསྡད་པ་དེ། ད་དེ་སྤྱིར་བཏང་མེ་ལོང་ཡེ་ཤེས་དང་སོ་སོའི་སྒེར་བདག་གི་དྲ་བ་གཉིས་ཀ་ལ་དེ་འདྲ་བྱས་ན་འགྲིག་གི་ཡོད་རེད། ད་དེ་ལྷག་པར་མེ་ལོང་ཡེ་ཤེས་ལ་དམིགས་བསལ་གྱི་ག་རེ་དགོས་དགོས་རེད་ཟེར་ན། འདི་ནས་མར་འགྲོ་ས་ལག་པ་གཡས་ཕྱོགས་ཀྱི་དེ་ལ་ཨ་ནི་འདི་འདྲ་ཅིག་ཤར་གི་རེད། ཡི་གེ་དེ། དཔེར་ན་དཀར་ཆག་འོ་ཙི་ཞབས་དེ་ནས་དེ་ཕར་མར་འགྲོ་དུས་ཙམ་པ་ཨ་ནི་featured image། དེ་featured image ཟེར་དེ་མེ་ལོང་ཡེ་ཤེས་ཀྱི་མདུན་ལ་པར་དེ་ཤར་བསྡད་ཀྱི་འདུག་ཁ་ཤས་ཅིག་བྱས་ཙང་རྩོམ་མ་ཤར་བ་བྱས་མིང་གཅིག་པོ། རྩོམ་གྱི་མིང་དང་པར་གཅིག་པོ་ཤར་ཡ་ཆེད་དུ་བཟོ་ན་འདི་ནས་དེ་བཟོ་ཡ་དེ་འདི་འདྲ་རེད། འདི་ནས་འགྲོ་དགོས་ཀྱི་རེད། དེ་set featured image ཟེར་དེ་ག་དེ་སོ་སོའི་སྒེར་བདག་དྲ་བ་དང་མེ་ལོང་ཡེ་ཤེས་གཉིས་ཀ་ལ་འདི་ནས་བྱས་ན་འགྲིག་གི་འདུག་ད་འདི་ནས་པར་ཅིག་བཞག་ན་དཔེར་ན་ད་ལྟ་པར་འདྲ་བོ་དེ། འདི་ག་ནས་པར་དེ། ཨ་ནི་གཅིག་པ་རེད་set featured image། ད་དེ་ལ་བསྡད་ཀྱི་འདུག་བ། དེ་བསྡད་དུས་ཙམ་པ། དེ་ཚང་མ་འགྲིག་ཚར་ན་ཨ་ནི་གཞི་ནས་update ཟེར་དེ་གནང་། ཡང་ན་publish ཡང་ན་update། ཨ་ནི་ད་སོ་སོ་གི་དེ་ལ་ད་ལྟ། དེ་ཐོག་ལ་རྩོམ་དེ་ཐོག་ལ་སླེབས་འདུག་གས། པར་དེ་བལྟ་དགོས་རེད་བ། སླེབས་འདུག་བ་དེ་ལ། སླེབས་འདུག་རེད། བྱས་ཙང་ད་སླེབས་བསྡད་དུས། མེ་ལོང་ཡེ་ཤེས་འདྲ་བོ་བྱས་ན་འདི་རྩོམ་དེ་ཤར་གི་མ་རེད། མདུན་དེ་ཤར་གི་མ་རེད། ཀོ་པང་སྒྲིག་སྟངས་བཅས་ཀྱི་འདི་རྩོམ་དེ་ཤར་གི་མ་རེད། པར་དེ་གཅིག་པོ་ཤར་རེད། དེ་ག་ལ་རྩོམ་གི་དཔེར་ན་དྲི་བ་གནའ་བོའི་བོན་ཟེར་ན་གང་རེད་ཟེར་དེ་པར་དེ་ཐོག་གཅིག་པོ་འཆར་བསྡད་གི་རེད། ད་ལྟ་དཔེར་ན་ད་སྒེར་བདག་གི་སོ་སོའི་སྒེར་བདག་གི་ཟིན་བྲིས་འདྲ་བོ་བྱས་ན་ཁོང་འགྲོ་སྟངས་འགྲོ་སྟངས་མ་འདྲ་མ་འདྲ་བ་ཡོད་དུས་ཙམ་པ། ཨ་ནི་པར་དེ་དེ་ལ་ཡང་ཞོག་དེ་ལ་ཡང་ཞོག་ཨ་ནི་འདི་གཉིས་ཀས་བཞག་ན་ཡག་པོ་འདུག་བྱས་ཙང་དེ་དེ་འདྲ་ཅིག་ཞུ་ཡ་ཡིན། ཨོ་ལགས་སོ་དེ་འདྲ། ཨོ་ལགས་སོ། དེ་ནས་གོང་དུ་ད་ལྟ་པར་བཞུགས་སྟངས་དེ་དེ་འདྲ་བྱས། ད་དེ་ནང་ད་དུང་ནི་གནད་འགག་གཅིག་གཉིས་ཙམ་ཞུ་གི་ཡིན། དཔེར་ན་འདི་འདྲ་བོ་བྱས་ན་འདི་ནི་ད་ལྟ་ འོ་ཡི་གེ་དེ་ཆེན་པོ་ཤར་བ་ཅིག་འདི་ཆུང་ཆུང་ཤར་གི་འདུག་བ། འདི་ཡི་གེ་དེ་ད་དེ་སོ་སོ་གི་ཕ་གིའི་དྲ་ངོས་དེ་དེ་ལ་ལྟ་བཤལ་ལྟ་བཤལ་ཡོང་མདོག་མི་འདུག་གཟིགས་ནས་ཚང་མ་དེ་བྱེད་རོགས་བྱེད་མ་གཏོགས་ཚང་མ་ལ་འདི་ངེས་པར་དུ་བྱེད་དགོས་ཡ་ཅིག་མི་འདུག་ཡིན་ན་ད་ལྟ་ཁྱོད་ཐོ་ཁོ་ཁོང་གི་དྲ་ངོས་འདྲ་བོ་བྱེད་པ་ཡིན་ན་དེ་ལ་ངེས་པར་དུ་བྱེད་དགོས་ཡ་ཅིག་འདུག་ད་འདི་ཚང་མ་ནག་པོ་བྱས། རྩོམ་ཚང་མ་ནག་པོ་བྱས་འདུག་འདི་ནས་བདམས་དགོས་རེད། འདི་ནས་བདམས་དུས་ཙམ་པ་དང་ཤོས་དེ་headline one་ཟེར་རེད། ཧེ་ལིང་གི་དང་པོ་དེ། ཨང་གྲངས་དང་པོ་དེ། ཧེ་ལིང་དང་པོ་དེ། ཧེ་ལིང་དང་པོ་དེ་མནན་ཚར་དུས་ད་དེ་ལ་ཁོ་ཅིག་ཡི་གེ་རེ་ཏོག་ཆེན་པོ་བཟོ་འདྲ་ཆགས་འདུག་བ། དེ་ཡིན་ནའང་སེམས་ཁྲལ་དགོས་ཀྱི་མ་རེད་དེ། ཅིག་ཐུགས་ཁྲལ་གནང་གི་མ་རེད། དེ་གཅིག་གཅིག་འབྱར་བསྡད་མཁན་བཟོ་འདྲ་ཡིན་དང་དེ་གལ་སྐྱོན་གི་མ་རེད། དེ་ནས་འགུལ་སྐྱོད་ག་རེ་བརྒྱབ་པ་ན་བཟོ་བཅོས་གང་དེ་ཅིག་གཏོང་བ་ན་ཡིན་གཅིག་མིན་གཉིས་དེ་དེ་འཇོག་ལ་ཡིན་གཅིག་མིན་དེ་ཨབ་ཌེ་ཊི་མ་བྱས་པ་ཡིན་ན་མདུན་ལོགས་ལ་ཤར་གི་མ་རེད། བྱས་ཙང་དེ་ནི་ད་ད་གིན་འདིར་ཅིག་ཤར་བསྡད་འདུག་བ། ཆུང་ཆུང་ཤར་ཐོག་དང་པོ། ཨ་ནི་དེ་ད་ལྟ་ཆེན་པོ་བྱེད་དུས་དེ། ད་ཆ་ཚང་ཆེན་པོ་ཅིག་ཤར་གི་འདུག་བ། ཨ་ནི་འདི་ནི་མུ་མཐུད་ཀློག་ཟེར། དེ་ཨིན་ཇི་ཡི་གེ་དེ་ག་དུས་ན་མུ་མཐུད་ཀློག་ཟེར་ཚེ་འདི་རེད། Continue reading་ཟེར་དུས་མུ་མཐུད་ཀློག་ཟེར་དགོས་རེད། བྱས་ཙང་ད་དེ་ཡིན་དུས། དཔེར་ན་ཁྱོད་ཐོ་ཁོ་ཁོང་གི་ད་ལྟ་དྲ་ངོས་འདྲ་བ་བྱས་ན་ཡིན་གཅིག་མིན་གཉིས་དེ་ཧེ་ཌིང་དང་པོ་དེ་ག་ལ་བཞག་དགོས་རེད། ཚང་མ་ནག་པོ་བྱས། དེ་ནས་གཞན་དག་ཁྱེད་རྣམ་པ་གཞན་དག་དེ་གཟིགས་ཤིག་གཟིགས་ཤིག་ཅིག་མདུན་ལ་ཤར་ཆེན་པོ་ཤར་གི་འདུག་མི་འདུག་གལ་སྲིད་ཤར་གི་མི་འདུག་ན་ཨ་ནི་ཧེ་ཌིང་དང་པོ་དེ་བཞག་ཤར་གི་འདུག་ན་རང་འཇགས་ཁོ་རང་པ་ར་གྷ་རབ། རང་འཇགས་ཁོ་རང་པ་ར་གྷ་རབ་ཟེར་དེ་ག་རང་བཞག་ཤོག་རེད་བ། རང་འཇགས་ཁོ་རང་བཞག་བཟོ་བཅོས་མ་བརྒྱབ། གལ་སྲིད་ཆེན་པོ་ཤར་གི་མི་འདུག་ན་ཨ་ནི་ཧེ་ཌིང་དང་པོ་དེ་ག་བཞག་འོ་ཡ་དེ་ཡིན། དེ་ནས་སྤྱིར་བཏང་ད་ཁ་སང་ཞུས་པ་ཡིན། འདི་སོགས་ལ་ག་ས་འདི་དྲ་ཐག་བཏགས་སྟངས་དེ་ཚོ་ད་ལུང་འདྲེན་བྱས་ན་གལ་ཆེན་པོ་རེད། ལུང་འདྲེན་བྱས་ན་དྲ་ཐག་བཏགས་ཡ་ཁ་སང་ལྕགས་ཐག་པ་དུས་སྟངས་དེ་ཚོ་ཚང་མ་ཁ་སང་མེ་ལོང་ཡེ་ཤེས་ཞུས་ཡིན། གཅིག་པ་གཅིག་སང་རེད། དེ་ལ་ཁྱད་པར་གང་ཡོད་མ་རེད། དེ་ག་ནང་བཞིན་འདི་ནང་དེ་ཚོ་བེད་སྤྱོད་གཏོང་དགོས་ཡ་དེ་ཚོ་མང་པོ་ཅིག་གིས་ད་ལྟ་Microsoft Word་མཉེན་ཆས་ཡིག་ཚང་འདི་བེད་སྤྱོད་གནང་བསྡད་མཁན་མང་པོ་ཅིག་ནི་བསམ་པ་དེ་མཁྱེན་དགོས་རེད། འདི་གི་གནས་བ་ནི་རྒྱུ་མཚན་ག་བ་འགྲོ་དགོས་ཡོད་མེད་ག་འདྲས་བྱེད་དགོས་དགོས་ད་སོ་སོ་མ་མཁྱེན་གི་རེད་བ། བྱས་ཙང་དེ་ཡིན་དུས་དམིགས་བསལ་དེ་ཚོ་ཞུ་དགོས་ཡ་ཅིག་མི་འདུག་དེ་འདྲ་ཡིན། ད་དེ་རྩོམ་གསར་པ་ཅིག་སྤེལ་དགོས་དགོས་ན་ཁ་སང་ཅིག་ཞུས་ཚར་རེད། འདི་དཔེར་ན་རྩོམ་འདི་སྤེལ་ཚར་ཡང་བསྐྱར་རྩོམ་རྗེས་མ་སྤེལ་དགོས་དགོས་ན་Add New། ཡང་ན་འདི་ནས་Add New་བྱས་ན་འགྲིག་གི་རེད། ད་འདི་ནང་བཞིན་སྟོང་པ་ཤར་གྱི་རེད་བ། འོ་མུ་མཐུད་སྤེལ་ཡ་རེད། འོ་བྱས་ཙང་དེ་འདྲ་ཅིག་ཡིན། རྩོམ་སྤེལ་སྟངས་དེ་དེ་འདྲ་ཅིག་རེད། ད་ནི་དེའི་ནང་ལ་ཅིག་ནམ་རྒྱུན་དཀར་ཆག་བཟོ་སྟངས་དང་བཟོ་བཅོས་རྒྱག་ཡ་དང་དེ་སོགས་མང་པོ་ཅིག་ཡོད་རེད། དཔེར་ན། ད་ལྟ་དེའི་ང་ཚོ་མཆན་ཟེར་གི་རེད། དགོངས་ཚུལ་ཟེར་གི་རེད། དེ་བཞག་སྟངས་དང་དེ་དག་བཤེར་གཏོང་སྟངས་དེ་སོགས་ཡོད་རེད། ད་ཚོ་ད་ལྟ་མང་པོ་བཤད་གི་མིན། ག་རེ་ཟེར་ན་ཁྱེད་རྣམ་པ་འོང་དེ་སོགས་འཇུག་ཡ་ལ་ཏོག་ཙམ་གསར་པ་འདྲ་ཅིག་ཡིན་ན་མང་པོ་མང་པོ་ཞུ་བ་ན་ཡང་དེ་ཏོག་ཙམ་རྙོག་དྲ་ཚ་རུ་འགྲོ་གི་རེད། ད་འདི་ནང་ལ་དང་པོ་རྩོམ་སྤེལ་སྟངས་དེ་ཡག་པོ་ཡག་པོ་ཅིག་མཁྱེན། རྩོམ་དེ་ཁོ་དཔེ་དེ་ཁོ་རང་སྣང་དག་མེད་ཅིག་སྤེལ་འགྲོ་བ་ཡིན་ན་མཇུག་ལ་རང་བཞིན་གྱིས་ད་ཚང་མ་མཚན་ཉིད་པ་ཡིན་དུས་བསམ་པ་ཅིག་རིག་པ་ཅིག་སླེབས་ཡོང་གི་རེད། ཨ་རེ་འདི་བཟོ་ན་ག་འདྲས་ཟེར། འདི་བཟོ་སྟངས་ག་འདྲས་ཡིན་བསམ་བསམ་ཚོད་ལྟ་གནང་། གལ་སྲིད་ཡོང་གི་མི་འདུག་ན་དེ་ནས་ཀྱི་ང་ལ་གསུངས་ཤོག་དེ་ནས་ངས་ཡང་བསྐྱར་ག་འདྲས་ག་རེ་ཐོག་ལ་ཡང་གློག་བརྙན་བཟོ་དགོས་འདུག་སོང་། ཐད་ཀར་པ་ཁྱེད་རྣམ་པ་ལ་བཤད་དགོས་ཀྱི་འདུག་བྱས་ཙང་དེ་དེ་འདྲས་བཤད་ཆོག་དེ་ནས་ཁ་སང་ནང་བཞིན་བྱས་ད་མར་ཕྱིར་འཐེན་བྱེད་དགོས་རོགས་ཡིན་གཅིག་མིན་གཉིས། ཕྱིར་འཐེན་བྱེད་དུས་ནི་མིང་བཀོད་གི་ཁ་དེ་ན་ད་ལྟ་དེ་ཁེལ་བ་ཡིན་ན་ད་ལྟ་ཁྱོད་ཐོ་འགོད་ཟེར་ཤར་གི་འདུག་བ། དེ་ཤར་དུས་sign out། ཁ་སང་དེ་log out་རེད། དེ་རིང་sign out། དོན་དག་གཅིག་པ་རེད། ཚེ་ཐོང་ཟེར་ཡ་དེ་རེད། ཚེ་ཐོང་། Sign out་ཡང་ན་log out། ཚེ་ཐོང་ཟེར་ཡ་དེ་རེད། བྱས་ཙང་ད་ང་ཚེ་ཐོང་འགྲོ་གི་ཡིན་ཟེར། འདི་ནས་ཚེ་ཐོང་ཟེར་དུས་ཏོག་ཙམ་སྡེ་ཚན་མ་འདྲ་བ་འདྲ་ཅིག་ཤར་སོང་བ། ཁ་སང་དེ་ཏོག་ཙམ་འདྲ་གི་མ་འདྲ་བ་འདྲ་ཅིག་ཤར་གི་རེད། དེ་འདྲའི་སེམས་ཁྲལ་སྐྱེ་དགོས་ཐུགས་ཁྲལ་སྐྱེ་དགོས་ཀྱི་མ་རེད་དེ། ང་ཚོ་དྲ་བ་དེ་ཉུལ་སོ་སོ་སྒེར་གྱི་ཉུལ་མ་ཉུལ་གྱི་ཁྱད་པར་ཡོང་དུས་ཁོ་དེ་འགྲོ་སྟངས་མ་འདྲ་མ་འདྲ་བ་ཡོང་གི་འདུག་བ། འོ་ལགས་སོ། དེ་འདྲ་འདྲ་ཅིག་ཡིན། ད་མང་པོ་བཤད་ན་ཕ་གིའི་དྲ་ཐག་ལ་མང་པོ་ཅིག་ཤོང་གི་མི་འདུག་དེ་ཡིན་དུས་ཡང་བསྐྱར་དགོས་པ་དེ་ན་ཁྱེད་རྣམ་པ་ག་རེའི་ཐོག་ནས་མཁྱེན་གི་མི་འདུག་ན་ང་ལ་གསུངས་ཤོག་དེ་ནས་ངས་དེ་འདྲ་བསྟུན་ཤེས་བསྟུན་ཤེས་ཨ་ནི་གློག་བརྙན་ཐུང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 ་དེ་ནས་དུས་ཚོད་བསྟུན་ཤེས་བསྟུན་ཤེས་ཁྱེད་རྣམ་པ་ལ་བཟོ་དགོས། འོ་ལགས་སོ། དེ་ནས་ད་ལྟ་དེ་ཅོ་མིང་དང་ཨ་ནི་གསུང་ཡིག་ངོ་སྤྲོད་སོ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 ་འབུལ་གི་ཡིན། དེ་ནས་སྐུ་ཚེ་རིང་ཚང་མ།